ཨོ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་དེ་རེད། མགྲོན་ཁང་། མ་ཧཱ་བོ་དྷིའི་མགྲོན་ཁང་རེད། མགྲོན་ཁང་། ཟ་ཁང་། ཆུ་རྐྱལ་ས། ལུས་རྩལ་རྩེ་ས། དེ་ལ་ཚང་མ་ཡོད་རེད། དེ་རིང་ད་ང་ཚོ་གི་ངོ་ཤེས་པ་བུ་མོ་གཅིག་གི་སྐྱེས་སྐར་རེད། ཨོ་དེ་འདྲ་སོང་ཙང་ང་ཚོ་དེའི་ནང་ལ་ད་ཁ་ལག་ཟ། ཆུ་རྐྱལ། རྩེད་མོ་རྩེ་ནས་བསྡད་ཡ་ཡིན། ཨ་ནི་ད་ལུས་རྩལ་རྩེ་ཡ་དང་ཆུ་རྐྱལ་ཡ་དང་། ཁ་ལག་ཟ་ཡ། ཉིན་གུང་གི་ཁ་ལག་བྱས། ཨ་ནི་ཆུ་ཚོད་4་པ་དེ་འདྲ་ལ་ཇ་བྱས། ཆུ་བྱས། དེ་ཚང་མ་ད་མི་རེ་ལ་སྒོར་མོ་730་ཙམ་རེད། ད་གང་ལྟར་700་གཡས་གཡོན་རེད། ཨ་ནི་ང་ཚོ་མི་དགུ་ཡོད། ང་ཚོ་དེ་རིང་འདི་ནང་ལ་ད་སྐྱིད་པོ་བཏང་ནས་བསྡད་ཡ་རེད་ལ་ཡིན་ད། སངས་རྒྱས་ཀྱི་སྐུ། སྣེ་ལེན་བྱེད་ས། ད་དེ་ནས་ཡར་ཡར་འགྲོ་ནས་ནི་ལུས་རྩལ་རྩེ་ས་དེ་ཐུག་གི་རེད། ད་དེ་ཚོ་མི་དེ་ཚོ་ལྷོད་ལྷོད་བྱས་ནས་བསྡད་ས་རེད། མལ་གསོ་བརྒྱབ་ནས། དེ་ཟ་ཁང་ཁ་ལག་ཟ་ས་དེ་རེད། ད་ཁ་ལག་ཟ་ས་དེ་ལ་ཟ་ཁང་རིགས་མང་པོ་འདུག་ད་དེ་གཅིག་རེད། དེ་ནང་ལ་ད་ཁ་ལག་དེ་ནང་ལ་འགྲིག་གི་རེད། ད་དེ་ལུས་རྩལ་རྩེ་ས་རེད། དེ་རྒྱུག་ཤར་གློད་ས། དེ་ཉབ་རི་ཆུང་དུ་བཏང་ཆེད། དེ་གྲོད་ཁོག་ཆུང་རུ་བཏང་ཆེད། དེ་ཡང་ཉབ་རི་ཆུང་རུ་བཏང་ཆེད། དེ་ཁྲག་པ་བཟོ་ལྟ་བཟོ་ཡ། དེ་ཡང་དཔུང་པ་ལ་ཤ་རྒོད་བཟོ་ཡ། ཨོ་ད་དེ་ནང་ལོགས་ཀྱི་རྩེད་མོ་རྩེ་ཡ་རེད། རྡོ་རི་ལ་རྒྱུག་ཕེབས་ཞུ་ཡ་རེད། ཨ་ནི་ཨ་ལི་པེ་ཀོ་གི་རྐང་རྩེད་སྤོ་ལོ་རྩེ་ཡ་རེད། ད་ནང་ལོགས་ལ་རྩེད་མོ་རྩེ་ཡ་འདྲ་མི་འདྲ་འདུག་ཁྱེད་རང་ཤེས་ཟེར་ང་ཚོས། ཟླ་བ་གཅིག་ལ་ན་ཁ་སུ་ལ་འགྲོ་ད། ཨ་ནི་འོ་འདི་ཨེ། འོ་འདི་ཅིག་མ་སང་འགྱོ་འདྲ་འདུག་འདུག་ར། སྔ་མོ་ཉུང་དྲགས་གྱུར། ཨེ་མ་ལ་ཡང་མི་འདུག་ཆུ་མང་ སྔ་མོ་མང་དྲགས་ཤིག་ཅིག་ལ་འདུག་ཡང་སྔ་མོ་ཉུང་དྲགས་ཤིག་ཅིག་ལ། འདི་ནང་ལས། འདི་ཆུ་ལ་ལ་ཅིག་རེད་བཞག་ནི། འདི་ཡང་ཁོ་རང་གི་ཀོ་ལི་ཊི་ཅིག་ཡོད་ར། རེད། ང་ལ་པར་ཕེཀ་རེད། པར་ཕེཀ། ང་ཚོ་ཏག་ཏག་འདུག་འདི་སྐམ་པོ་བཟོས། ཨོ་སྟུ་པཱ་སི་ནམ་བར་5་པོ་ཡིན་ནི་སྐར་མ་5་ནས་ག་ཚོད་སྤྲད། དེ་སི་ཊར་སི་4་རང་སྐར་མ་ག་ཚོད་སྤྲད། 2.5། 2.5། རི་ཟེང་སྐར་མ་ག་ཚོད། རི་ཟེང་སྐར་མ་ག་ཚོད་དེ་ལ། ཅུང་ཙེ་རེད། ཅུང་ཙེ་ག་ཚོད། བཞི། བཞི། གསུམ། སྔ་མོ་རེད། བཞི་མ་ལ་ད་རྒྱ་ལོག་གཅིག་བཞི་བཞི། བཞི། For me is perfect. ད་འདི་ཡ་པཱ་སི་ཆོད་འདི་རང་ཉིད་གཉིས་པྲོབ་ལེམ་ཞིག་ཁོ་ད། Long life is there. ཞེ་འུར་ས་རེད། ཞེ་ཧ་ས་རེད་ཡ། ཡ་ད་ཡ་ཧེ་པི་བར་ཐ་ཌེ། བར་ཐ་ཌེ་གར་བྱ་བ་ལམ་འགྲོ་ཡོང་བས། བྱ་བ་ལམ་འགྲོ། ཞེས་ཁ་ཆེ། ཡ། ད་བུ་མོ་བཀྲ་ཤིས་ལ། བུ་མོ་བཀྲ་ཤིས་ལ་བཀྲ་ཤིས་བདེ་ལེགས་ཞུ་མཁན་ཡོད་པས། ལ། བུ་མོ་བཀྲ་ཤིས་ལ་བཀྲ་ཤིས་བདེ་ལེགས་ཞུ་མཁན་ཡོད་པས། こんにちは。 ཡ། བུ་མོ་བཀྲ་ཤིས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་ལ་ཐུགས་རྗེ་གནང་། ཁོ་ཚོ་ད་ང་ཚོ་ཡ་རྡོ་རྗེ་གདན་ལ་མི་མང་པོ་ཡོད་མ་རེད། བོད་པ་ཁ་ཤས་ཅིག་བསྡད་ཀྱི་རེད། དབྱེར་དགོས་མེད་པ་བསྡད་ཀྱི་རེད། ད་ཁོ་ཚོ་ཕུན་ཚོགས་ཕོ་བྲང་གི་ལས་བྱེད་རེད་ཁོ་ཚོ། སྐད་ཆ་པོ་ག་ཡོད་དེ་གོ་ཇི་མ་ཚ་ལ། དེ་ཁོ་རང་ལ་ཅིག་ལ། ང་ཚོ་འདི་རེད། ག་ལ་རེད། གཏེར་ཁ་དགོན་པའི་གི་ལས་བྱེད། ཁོ་ཚོ་ ཕུན་ཚོགས་ཕོ་བྲང་གི་ལས་ཀྱི། ད་ང་རང་ཚོ་ཡོད་ན་མེད་ན་རེད། མཚམས་མཚམས་ཟ་འཐུང་ཟ་རེ་འཐུང་རེ་འགྲོ་རེ་སྡོད་རེ་བྱས་ནས། ཡ། དར་རྒྱས་ལ་གཅིག་གསུངས་དང་ད་དུང་། དར་རྒྱས་ལ་གསུངས་དང་། ན་ན་སྡུག་མཉམ་ཁུར། དར་རྒྱས་ལ་སྐྱིད་ན་ལྟོ་མཉམ་ཟ། དར་རྒྱས་ལ་གསུངས། ཨ་ནི་ཁོང་གི་མིང་ལ་དར་རྒྱས་ཟེར་རེད། ཁོང་དར་རྒྱས་གཅིག་ལ་ད། སའུ་ཐི་ཨ་ཧྥི་རི་ཀ་ནས་ཡོང་རེད། ཨོ། Subscribe, like, share མང་གང་མང་བྱོས། ད་ངའི་ཚབ་ཁོས་ལོང་རྒྱག་ར་རྒྱག་ད། ཁྱོད་རོགས་པ་ང་ཚོ་ཡ་རེ་གོ་རེ། ཀུ་ཅི་ཀུ་ཅི་1000་རྒྱག་ར་རྒྱག་ད་ཚར་རེད། ག་རེ་1000་རྒྱག་རེད། གཅིག་ཡོད་མ་རེད། སབ་སི་ཀ་རའིབ། སབ་སི་ཀ་རའིབ་1000་ལ་མོ་ནི་ཊའི་ཛི་བྱེད། མོ་ནི་ཊའི་ཛི་བྱས་ན་ཉག་ཨ་སི་རེད།